པའི་ལམ་སྒྲུབ་པའི་སྙིང་རྗེ་ཡིན་ན། འོ་ལགས་སོ། སྟོང་ཉིད་རྟོགས་པའི་བློ་མངོན་གྱུར་བའི་ཤེས་པ་མ་རྙེད་པས། སྟོང་ཉིད་རྟོགས་པའི་བློ་མངོན་གྱུར་ཤེས་པ་མ་རྙེད་ལ་སྟོང་ཉིད་རྟོགས་པའི་བློ་མངོན་གྱུར་པ་དེ་རྒྱུད་ལ་ཡོད། མི་དགོས་པ་ཡིན་ན་དེ་ན་ལ་སོ། མཐོང་ལམ་རྗེས་ཐོབ་པ་ཆོས་ཅན། མཐོང་ལམ་རྗེས་ཐོབ་པའི་རྒྱུ་ཅན་དེ་ཡོད། མཐོང་ལམ་རྗེས་ཐོབ་པ་ཆོས་ཅན་དེ་ལྟར། ཐེག་ཆེན་མཐོང་ལམ་རྗེས་ཐོབ་པའི་རྒྱུ་ཅན། འོ་ལགས་སོ། དེ་ན་ལ་སོ་ཡ་སོ། ཡ་ཅི་ཅི་ཡ། ཡ་ད་ལྟ་ག་ལ་སོ་དངོས་མེད་ལམ་གྱི་སྙིང་རྗེ་ཡོད་པར་ཐལ། ཐེག་ཆེན་མཐོང་ལམ་རྗེས་ཐོབ་པའི་རྒྱུ་ཅན་སྙིང་རྗེ་ཆེན་པོ་ཆོས་ཅན། འོ་ཡ། འོ་ཡ། དངོས་མེད་ལམ་གྱི་སྙིང་རྗེ་ཡོད་པར་ཐལ། ཡིན་པར་ཐལ། དེ་ན་རང་རྒྱུད་ལ་སྟོང་ཉིད་རྟོགས་པའི་བློའི་ཤེས་པ་མ་རྙེད་པའི་ངང་དེ། དེ་ན་ལ་སོ་དམིགས་ཡུལ་གྱི་སེམས་ཅན་ལ་དམིགས་ནས། ཡ་དེ་ངས་ཐབས་བྲལ་འདི་གི་རྣམ་པ་གཅིག་གི་སེམས་བྱུང་། ཁྱབ་ཕྱིར། ཁྱབ་ཐལ། དེ་འདྲའི་དེ་ན་རྗེས་ཐོབ་པའི་རྒྱུ་ཅན། རྗེས་ཐོབ་པའི་རྒྱུ་ཅན་སྙིང་རྗེ། དེ་འདྲའི་རྗེས་ཐོབ་པའི་རྒྱུ་ཅན་སྙིང་རྗེ་ལ། སྟོང་ཉིད་རྟོགས་པའི་བློའི་ཤེས་པ་མ་རྙེད་པས། མི་ཁྱབ་ཐལ། འོ་ན་དག་ས་ཡི་རྒྱུ་ཅན་སྙིང་རྗེ་ཡིན་ན་ཡིན་ད། དག་ས་ཡི་རྒྱུ་ཅན་སྙིང་རྗེ་ཡིན་ན། དངོས་མེད་ལམ་གྱི་སྙིང་རྗེ་ཡིན། དག་ས་ཡི་རྒྱུ་ཅན་སྙིང་རྗེ་ཡིན་ན། འོ་དག་ས་ཡི་རྒྱུ་ཅན། དག་ས་ཡི་རྗེས་ཐོབ་པ་དེ་ལ། དེ་ན་དག་ས་ཡི་རྗེས་ཐོབ་པའི་རྒྱུ་ཅན། དེ་ན་ལ་སོ་དེ་འདྲའི་གི་དངོས་མེད་ལམ་གྱི་སྙིང་རྗེ་མངོན་གྱུར་བ་དེ་ཆོས་ཅན། དངོས་མེད་ལམ་གྱི་བློའི་ཤེས་པ། མི་སྐྱེ་བར་ཐལ། མངོན་གྱུར་ཤེས་པ་ཉམས་པ་ཡིན་པར་ཐལ། རང་རྒྱུད་ལ་མངོན་དུ་མི་འགྱུར་ཕྱིར། ཁྱབ་པར་ཐལ། མངོན་གྱུར་ཤེས་པ་ཉམས་པ་ཡིན་ཏེ། རང་རྒྱུད་ལ་དེ་ལྟར་རྟོགས་པའི་བློ་མངོན་གྱུར་ཏེ། ཡོད་མིན་ལ། མི་འགྱུར་ན་དེ་ནི་དག་ས་ཡི་རྗེས་ཐོབ་པའི་རྒྱུ་ཅན་དེ་འདྲ་ལ་སོ་སྙིང་རྗེ་དེ་ཆོས་ཅན། མངོན་གྱུར་ཤེས་པ། མ་ཉམས་ཏེ། མ་ཉམས་ཏེ་ཁྱོད་ནི་དག་སའི་བྱང་ཆུབ་སེམས་དཔའ་ཡིན་པའི་ཕྱིར། ཁྱབ་སྟེ། དག་སའི་བྱང་ཆུབ་སེམས་དཔའི་རྒྱུད་ལ་ཨ་ནི་ག་ས་བདེན་མེད་རྟོགས་པའི་བློ་མངོན་དུ་ཕྱོགས་ཀྱི་སྐུ་བ་མ་ཉམས་པའི་ཕྱིར། དཔེར་ན་ཟེར་ཉོ། ད་ལྟ་གི་དེ་ན་ལ་སོ་རེད་བ། མི་རྟག་རྟོགས་པའི་མི་རྟག་རྟོགས་པའི་བློའི་ཤེས་པ་མ་ཉམས་པའི་གང་ཟག་ཡིན་ན། མི་རྟག་རྟོགས་པའི་བློ་མངོན་གྱུར་ཤེས་པ་མ་ཉམས་པར་ཐལ། མི་དགོས་ན། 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 དག་སའི་ལམ་མ་སོང་བ་དགོས། མི་རྟག་རྟོགས་པའི་མྱོང་གྱུར་དང་མི་རྟག་རྟོགས་པའི་བློའི་ཤེས་པ་མ་ཉམས་པའི་ངང་ནས། དེ་ན་ལ་སོ་སྟོང་ཉིད་ཤེས་པའི་སྙིང་རྗེ་ཡིན་ན། མི་རྟག་རྟོགས་པའི་བློའི་ཤེས་པ་མ་ཉམས་པ་ཡིན། མི་རྟག་རྟོགས་པའི་བློའི་ཤེས་པ་མ་ཉམས་ན་མི་རྟག་རྟོགས་པའི་མངོན་གྱུར་ཤེས་པ་མ་ཉམས་པ་མ་ཁྱབ་ཤོག་མངོན་གྱུར་ཤེས་པ་མ་ཉམས་པ་དེ་ཁྱབ་ཡིན་པ་རེད། འོ་ཚ། གོ་གོ་གོ། ས་ཡི་དམ་བཅའ། ས་ཡི་དམ་བཅའ། མི་རྟག་རྟོགས་པའི་བློའི་ཤེས་པ་མ་ཉམས་ན། མི་རྟག་རྟོགས་པའི་མངོན་གྱུར་ཤེས་པ་མ་ཉམས། ཁྱབ་དགོས་རེད། ཤོག་མ་ཁྱབ། ཤོག་དེ་ཁྱོད་ནི་མ་ཁྱབ། ཤོག་ག་རེ་རེད་ཟེར་དུས་ལ་ཤོག་ད་ག་འདི་རུ་ཅི་ཁྱབ་དགོས། ཕལ་ཆེར་ཚོགས་ལམ་པ་ཅི་ཁྱབ་ལ་ཁྱབ་དགོས། མ་གཏོགས་ཅི་ཁྱབ་པ་མ་ཉམས། མི་རྟག་རྟོགས་པའི་བློའི་ཤེས་པ་མ་ཉམས། མ་ཉམས་ཟེར། བློ་དེ་ལ་མི་རྟག་རྟོགས་པའི་བློའི་ཤེས་ཟེར་ན།